བོད་ཀྱི་བང་ཆེན་གྱི་མི་རབས་གསར་པའི་གླེང་སྟེགས་ཀྱི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རེས་ང་ཚོའི་ལེ་ཚན་ནང་དུ་སྨན་པ་བསྟན་འཛིན་ལྷ་མོ་དང་ལྷན་དུ་མོ་རང་གི་སློབ་སྦྱོང་གི་བརྒྱུད་རིམ་སོགས་ཀྱི་ཐོག་ལ་བཅར་འདྲི་ཞུ་རྒྱུ་ཡིན། ཐོག་མ་དེ་བསྟན་འཛིན་ལྷ་མོ་ལགས་ཨ་ནི་ང་ཚོའི་ལེ་ཚན་ནང་ཕེབས་པར་འཚམས་འདྲི་ཞུ་ཡ་དང་། དམིགས་བསལ་གྱིས་ཨ་ནི་ད་ལྟ་ཁྱེད་རང་སྨན་པ་ཐོན་ཚར་ཟེར་ར། དེ་འདྲ་ཡིན་པ་སོང་ཙང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། བཀྲ་ཤིས་བདེ་ལེགས། དེ་ནས་དང་པོ་དེ་ཁྱེད་རང་ངོ་སྤྲོད་ཐུང་ཐུང་ཅིག་གནང་རོགས་བྱེད་དང་། ཐོག་མ་དེ་ལ་བོད་ཀྱི་བང་ཆེན་གཟིགས་མོ་གསན་གཟིགས་གནང་མཁན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་བསྟན་འཛིན་ལྷ་མོ་ཡིན། ང་ལོ་27ཡིན། གནས་སྐབས་རིང་ག་ལ་ང་ཌོག་ཊར་RPGMC ཊན་ཌ་ང་ཚོ་ཀང་ར་ལ་ཡོད་པའི་རྒྱ་གར་གཞུང་གི་སྨན་ཁང་ལ་ཨིན་ཊརན་ཌོག་ཊར་ཅིག་ཡིན། ཨ་ནི་ང་རང་ངོས་སྐོར་ལ་མདོར་བསྡུས་ཅིག་བཤད་པ་ཡིན་ན། ཆུང་དུས་ནས་ང་སྐྱེས་ས་དེ་བདེ་ལེགས་སྨན་ཁང་རྡ་རམ་ས་ལ་རང་བྱས། ཨ་ནི་དེ་ནས་UKG བར་དུ་བལ་ཡུལ་ལ་མན་ས་རོ་ཨེ་ཀེ་ཌེ་མི་སློབ་སྦྱོང་བྱས་ཡིན། ཨ་ནི་གཞུག་གུ་ལ་འཛིན་གྲྭ་10པ་བར་དུ་ཨ་པ་ཊི་སི་ཝི་ལ་སློབ་སྦྱོང་བྱ་གོ་སྐབས་བྱུང་སོང་། ཨ་ནི་11 12དེ་ཊི་སི་ཝི་བེ་ལ་ཀུ་པི་ལ་ཡི་གེ་སྦྱངས་ཡིན་ར། ཚན་རིག་སྦྱངས། ཨ་ནི་དེ་དང་གཞན་ང་གཉིས་སྐོར་ལ་དེ་ཞིག་ལབ་ན། ང་སྤྱིར་བཏང་ནས་ཅིག་ཆུ་རྐྱལ་ལ་དགའ་བོ་ཡོད། ཨ་ནི་ཅིག་ཕྱི་ལོགས་ཀྱི་བྱེད་སྒོ་རྣམ་གཞག་དེ་ཚོ་ཁ་ཤས་ཤིག་ལ་དགའ་བོ་ཡོད། ཨ་ནི་བི་ཌིའོ་ཤུཊ་བྱས་འགྲོ་དང་། ཨ་ནི་མི་གསར་པ་ཐུག་ཡ་དང་། ཨ་ནི་སློབ་སྦྱོང་མི་གསར་པ་བརྒྱུད་ནས་སློབ་སྦྱོང་ལེན་ཡ་དང་། དེ་འདྲ་ལ་དགའ་བོ་ཡོད་ཞུ་ཡ། ཨ་ནི་དེབ་ལ་དགའ་བོ་ཡོད། ཡ། དེ་ནས་ད་ལྟ་ཁྱེད་རང་སྨན་པ་ཐོན་ཚར་ཟེར་ར། བྱས་ཙང་སྨན་པ་གི་ད་ལྟ་དེ་འདྲའི་གི་སློབ་སྦྱོང་སྦྱང་ཡ་བསམ་བློ་ཆུང་ཆུང་ནས་ཡོད་ཡ། ཡང་ན་བསམ་བློ་ག་འདྲའི་འཁོར་སོང་། ད་ལྟ་སྨན་པ་དེ་སློབ་སྦྱོང་བྱེད་དགོས་ཡ་རྒྱུ་མཚན་ག་རེ་ཡིན་ན་གཙོ་བོ། སྤྱིར་བཏང་ནས་ད་ཆུང་དུས་ནས་ངའི་ཨ་མ་ལགས་ལབ་ཡི་འདུག་ར། ངས་ཆུང་ཆུང་ནས་ཨེ་འདྲ་ལབ་ཡི་རེད་ལབ། ཨ་མ་ལགས་ང་ཨེམ་ཆི་བྱས་ཡིན་ཟེར་ར། ཨ་ནི་མི་སྐྱོ་བོ་ལ་རོགས་པ་བྱས་ཡིན། སྨན་ཁང་རིན་མེད་ཀྱི་སྨན་ཁང་ཅིག་བཙུགས་ཡས་ལབ་ཡི་འདུག་ལབ་ཟེར་ར། ཡིན་ནའི་ཨ་མ་ལགས་ཡག་པོ་བྱས་ནས་ལྟ་བ་རེད། ག་རེ་ལབ་ན་ང་ཚོ་མི་ཁ་ཤས་ཕྱུག་པོ་ཡིན་ནའི་མི་དུག་ལོག་སྐྱོ་བོ་གྱོན་ནས་སླེབས་ཀྱི་རེད། ཨ་ནི་ཡག་པོ་བྱས་ནས་ལྟ་བ་རེད། ཨེ་འདྲ་འགྲོ་ལབ་ཡི་རེད་ལབ་ཟེར། ཆུང་དུས་ང་ལོ་ད་7 8ལ་ཨ་མ་ལགས་ཨེ་འདྲ་ལབ་ཀྱི་འདུག་ར། ཡིན་ན་ཡང་ཆེན་པོ་ཆགས་ནས་ཨ་ནི་ད་འཛིན་གྲྭ་12ཐོན་ཚར་བའི་གཞུག་གུ་ལ་ང་རང་སློབ་སྦྱོང་ཤར་རྒྱག་སློབ་སྦྱོང་སྦྱང་ཡག་གི་གོ་སྐབས་དེ་བྱུང་མ་སོང་ར། ཨ་ནི་ཡིན་ན་ཡང་ད་སེམས་ནང་ལོགས་ལ་ཡི་གེ་སྦྱང་ཡག་གི་འདོད་པ་ཤུགས་ཆེན་པོ་འཛིན་གྲྭ་12ཐོན་ཚར་ནས་འདུག་ཨ་ནི་འདི་གཞུག་གུ་ལ་ངེད་ཀྱི་ད་དྲ་རྒྱ་ནང་ལོགས་ལ་ལྟ་དུས་ཙམ་པ་ལ་ཨ་ནི་ང་ཚོ་བོད་པ་ཅིག་ཡིན་པའི་གཞུག་གུ་ཨེམ་ཆི་བྱས་ན་ཆ་རྐྱེན་ག་རེ་ཚང་དགོས་འདུག་ཨ་ནི་ག་འདྲས་ཡིག་ཚད་ག་རེ་བཏང་དགོས་འདུག་འདུག་ལྟ་དུས་ཨ་ནི་ང་རང་ལ་ཆ་རྐྱེན་ཚང་མ་ཚང་བསྡད་ཤག་ང་རང་དམིགས་ཡུལ་ཅིག་ཡོད་རེད། ཨ་ནི་ང་རང་ལ་ཆ་རྐྱེན་ཚང་མ་ཚང་བསྡད་འདུག་ཨ་ནི་འདི་ཡིན་དུས་ཡིག་ཚད་དཀའ་ལས་ཁག་པོ་ཅིག་བཏང་དགོས་འདུག་ར། ནིཊ་ཡུ་ཇི་ལབ་ནི་ར། National Entrance Eligibility Test ལབ་རེད། སྔོན་མ་ཡིན་ན་འདི་ཡིག་ཚད་མིང་ལ་All India Pre-Medical Test ལབ་ཡི་རེད། འདི་ཡིག་ཚད་བཏང་དགོས་ཡ་ཧ་གོ་སོང་ར། ང་རང་གི་ངོས་ནས་ད་སེམས་ཐག་ཆོད་ནས་ད་ག་རང་ཡིག་ཚད་དེ་ཆེད་དུ་དུས་ཚོད་དང་ཨེ་ནར་ཇི་དང་ཚང་མ་དེ་ག་རང་ལ་བཏང་ནས་ཡིག་ཚད་དེ་བཏབ་ཡ་ནི་ལོ་གཅིག་རིང་ང་དཀའ་ལས་བརྒྱབ་ནས་ཡིག་རྒྱུགས་འཕྲོད་སོང་ར། འདུག་བྱས་ནས་ང་ཨེམ་ཆི་ཅིག་གི་MBBS སློབ་སྦྱོང་བྱེད་ཡ་གོ་སྐབས་ཐོབ་སོང་ར། འདུག་བྱས་ནས་ཨེམ་ཆི་ཆགས་རེད། དེ་ནས་སྤྱིར་བཏང་ཨེམ་ཆི་དེ་ཚོ་ཡང་སོ་སོ་ཆེད་སྦྱོང་འདྲ་མི་འདྲ་འདུག་ཆེད་ལས་ལབ་ར། ད་ཁྱེད་རང་ག་ཅིག་ཆེད་ལས་དེ་ག་རེ་ཡིན་ན། ད་ལྟ་འགྲོ་བྱས་ན་ངས་ཅིག་ང་ད་ལྟ་ཨིན་ཊརན་ཌོག་ཊར་རེད། ཨིན་ཊརན་ཤིབ་ལབ་ན་ང་ཚོ་དང་པོ་ལོ་བཞི་དང་ཕྱེད་ཀ་སློབ་སྦྱོང་སྦྱང་དགོས་རེད། འདི་གཞུག་གུ་ལོ་གཅིག་སོ་སོ་སྨན་ཁང་ག་པར་ཡིན་ནའང་དེ་ལ་ལས་ཀ་བྱེད་དགོས་རེད། ཨ་ནི་འདི་གཞུག་གུ་ལ་ཨ་ནི་སོ་སོ་ལས་ཀ་ད་གལ་སྲིད་MBBS གཞུག་གུ་ལ་ཌའི་རེཀ་ལས་ཀ་བྱེད་ན་ཨ་ནི་མེ་ཌི་ཀལ་ཨོ་ཕི་སར་བྱས། ཕི་ཟི་ཤན་དེ་ཡིན་དུས་ནད་པ་འདྲ་མིན་སྣ་ཚོགས་ཚང་མ་ལྟ་ཡ་རེད། ད་སྤུ་གུ་མི་རྒན་པ་ཚང་མ། ཡིན་ནའི་སི་པེ་ཤ་ལའི་ཟེ་ཤན་ཡོད་མ་རེད། ང་ད་ལྟ་འགྲོ་བྱས་ན་ད་ང་ཨིན་ཊརན་ཌོག་ཊར་རེད། ཨ་ནི་ཡང་མཇུག་ལ་གལ་སྲིད་པོ་སི་ཊི་གྷ་རེ་ཇུ་ཨེཊ་བྱས་ན་ཨ་ནི་སི་པེ་ཤ་ལི་ཊི་འཛུལ་ར། ད་ཅིག་བུད་མེད་ཨེམ་ཆི་ཡིན་ན་རེད། མེ་ཌི་སིན་རེད། སར་ཇི་རི་ཡིན་ན་རེད། འདམ་ཡ་ཡོད་རེད། ཨ་ལེ་ལེ། ད་ནི་ད་ལྟ་ཁྱེད་རང་སྨན་པ་སྦྱང་ས་སློབ་གྲྭ་ནང་ལོགས་ལ་ད་ང་ཚོ་བོད་པ་གི་སློབ་ཕྲུག་དང་ཡང་མིན་ན་ཁྱེད་རང་འཛིན་གྲྭ་གཅིག་པ་བོད་པ་སློབ་ཕྲུག་དེ་འདྲ་ཡོད་རེད། ཨོ། གནས་སྐབས་རིང་ང་ངའི་འཛིན་གྲྭ་ལ་ང་བོད་པ་ང་མ་གཞི་མེད་ར། སྤྱིར་བཏང་ང་ཚོ་ཨེམ་ཆི་གི་ཚུད་སྟངས་དེ་ང་ཚོ་བོད་གཞུང་གི་ད་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན། སྐྱབས་མགོན་རིན་པོ་ཆེའི་བཀའ་དྲིན། ད་བོད་གཞུང་ལ་རྒྱ་གར་གཞུང་ནས་བོད་གཞུང་ལ་སྨན་ཁང་ལྔ་ཡོད་རེད། ང་ཚོ་དྲུག་ཡོད་ར། ཧི་མ་ཅལ་པར་དེཤ་ནང་ལོགས་ལ། སྨན་ཁང་རེ་རེ་རེ་ལ་བོད་པ་རེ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 ་ཆེད་དུ་སིཊ་ཅིག་རི་ཛརབ་བྱས་ནས་བཞག་ཡོད་ར། འོ་དེ་ཡིན་དུས་སྨན་ཁང་རེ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 ་ལ་བོད་པ་རེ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 ་ལོ་རེ་ལོ་རེ་ཚུད་ཀྱི་ཡོད་རེད། ཨ་ནི་ངའི་ཨ་ཅེ་བེཆ་ནང་ལོགས་ལ་སྨན་ཁང་གཞན་པ་ལ་བོད་པ་ཡོད་རེད། ལྔ། བོད་པ་ལྔ་སྒོ་ནས་ཡོད་རེད། ཁྱོན་བསྡོམས་ང་ཚོ་བོད་པ་དྲུག་ཅིག་ལོ་གཅིག་རིང་ག་ལ་མཉམ་དུ་ད་2019ལ་རྒྱ་གར་གཞུང་སྨན་ཁང་རེ་རེ་རེ་ལ་ཚུད་ཡོད་རེད། ཡིན་ནའི་ངའི་འཛིན་གྲྭ་ལ་ང་གཅིག་པུ་རེད་བོད་པ། ཨ་ནི་ཁྱེད་རང་ལ་ད་ལྟ་སྨན་པ་གི་ད་ལྟ་སིཊ་དེ་རག་འདུག་ཡ། ཀུ་ཏི་ལབ་ར། ད་ཞབས་སྟེགས་འདྲ་བོ་དེ། ཨ་ནི་དེ་རག་ཡ་ལ་དཀའ་ལས་ག་ཚོད་ཙམ་བརྒྱབ་ཡིན། ད་དངོས་གནས་ལབ་ནང་བཞིན་ད་ལྟ་འཛིན་གྲྭ་12ཐོན་དང་ང་ནོར་བུ་གླིང་ག་ལ་གནས་བཤད་སྡེ་ཚན་ནང་ལོགས་ལ་ལོ་གསུམ་ལས་ཀ་བྱས་རེད། ཊུ་རིསི་ཊི་གའིཌ་ར། ལས་ཀ་བྱས་རེད། ཨ་ནི་དེ་དུས་ད་ང་རང་ཡི་གེ་སྦྱང་ཡ་འདོད་པ་ཤུགས་ཆེན་པོ་འདུག་ར། ཡིན་ནའི་ད་ལོ་ཁ་ཤས་ཅིག་ཡི་གེ་སྦྱང་ཡ་རག་ཡོད་མ་རེད། ཨ་ནི་འདི་གཞུག་གུ་ལ་ང་རང་ལོ་གཅིག་རིང་ག་ལ་གནས་བཤད་སྡེ་ཚན་ལས་ཀ་བྱེད་ཀྱི་བྱེད་ཀྱི་གང་ལྟར་ང་ཚོ་NCERT་Biology ཀློག་བསྡད་བྱས་ར། འོ་དེ་རྟག་པར་ཁྱེར་ནས་དུས་ར་ལས་ཀ་བྱེད་ས་ལ་ཡི་གེ་སྦྱང་གི་བྱེད་ཀྱི་བྱས། ཨེ་འདྲ་བྱེད་དུས་ད་ལས་ཀ་ལ་འགྲོ་དགོས་རྒྱུ་བྱས། ཡི་གེ་ཡང་སྦྱང་དགོས་རྒྱུ། ནང་ནས་ཅིག་གཟིམ་དགོས་རྒྱུ་དེ་འདྲ་བྱེད་དུས་ར་ཡི་གེ་སློབ་སྦྱོང་སྦྱང་ག་ལ་དུས་ཚོད་བརྒྱ་ནས་བརྒྱ་བཏང་ཐུབ་མི་འདུག་ར། འདི་ང་དཀའ་ངལ་ཆེན་པོ་ཚོར་སོང་། ཨ་ནི་ནས་ངའི་ཨ་མ་ལགས་ལ་ཡ་རེ་བ་ཞུས། ཨ་མ་ལགས་ང་ཚོ་ད་བས་ང་ཚོ་ཤེས་རིག་ལས་ཁུངས་ཀྱི་དེ་དུས་crash course ལབ་ནས། ཨ་ནི་འོ་འདི་ཡིན་དུས་ངའི་ཨ་མ་ལགས་ལ་ཨ་ནི་ཤེས་རིག་ལས་ཁུངས་ཀྱིས་scholarship གནང་གི་འདུག་ཟེར་ར། ཨ་ནི་ཨ་མ་ལགས་ང་ལ་རྒྱབ་སྐྱོར་གནང་རོགས་བྱེད། ཞོར་ལ་ང་scholarship ཐོབ་ན་ཨ་ནི་དངུལ་ཕར་རང་ཚོ་སློག་ཡིན་ལབ་ཨ་མ་ལགས་ལ་ད་རེ་བ་ཞུས། སྐད་ཆ་ཨ་མ་ལགས་ཕ་མ་ལ་ཡག་པོ་བྱས་ནས་འགྲེལ་བཤད་རྒྱག་དགོས་ར་ར། ཨ་ནི་ཨ་མ་ལགས་ཨ་ཡིན་དེ་འགྲིག་གི་རེད་གསུངས་ཟེར་ར། ཨ་ནི་ང་འགྲོ། ར་ཇ་སི་ཐན་LN ཀོ་ཊ་ལ་འགྲོ། སྤྱིར་བཏང་ནས་LN ལབ་ན་ད་ར་ཀོ་ཊ་འདི་དེར་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་coaching institute ཆེ་ཤོས་ད་ཀོ་ཊ་ལུང་པ་ཁོ་ར་ར་སློབ་ཕྲུག་ཁེངས་འདུག་ད། ཨེ་འདྲའི་ཨེམ་ཆི་བྱས་engineer ཡོད་ར། དེ་ཚོ་ཡིག་ཚད་བཏང་མཁན་སློབ་ཕྲུག་དེ་ཚོ་ཚང་མ་ཕར་ལ་ཡོད། ཨ་ནི་ངེད་ཀྱིས་ལྟ་དུས་རྒྱ་གར་གྱི་topper ཚང་མ་འོ་དེ་institute ནས་ཐོན་གྱི་འདུག་LN institute ཡོད་ར། ང་འགྲོ་བསམ་བློ་མ་བཏང་ནས་བོད་པ་ཡོད་མེད་ངས་གས་བསམ་བློ་མ་བཏང་བ་ར་འགྲོ་ཡི་ར། ཕར་ལ་འགྲོ་དུས་ར་ད་གཅིག་ང་ལོ་གསུམ་སློབ་སྦྱོང་སྦྱང་མ་རག་དུས་ང་རང་ལོ་ཆེ་ཤོས་རེད་ཤག་ཕར་ལ། ཚང་མ་ལོ་16 17 18རེད་ཤག་ང་དེ་དུས་ལོ་21རེད། ང་ཆེ་ཤོས་རེད་ཤག་ར། འཛིན་གྲྭ་ལ་འགྲོ་ཡི་ར། འཛིན་གྲྭ་ལ་འགྲོ་དུས་ད་འཛིན་གྲྭ་11 12ལས་སོ་སོ་ད་ཞུ་སློབ་སྦྱོང་ཡག་པོ་དེ་འདྲ་མེད། ང་འབྲིང་འབྲིང་འགྲོ་བྱོས་ར། འཛིན་གྲྭ་ནང་རྒན་ལགས་ལབ་དུས་མགོ་ཚོས་མི་འདུག་ཟླ་བ་གཅིག་ཞིག་འཛིན་གྲྭ་སློབ་ཚན་ཚོ་མགོ་ཚོས་མི་འདུག་བློ་ཞེ་པོ་ཕམ་སོང་དེ་དུས། ད་རྒན་ལགས་ལབ་ཀྱི་འདུག་མགོ་ཚོས་མི་འདུག་ར། ཨ་ནི་ཡིན་ནའི་སོ་སོ་དེ་དུས་འདི་བྱེད་མེད། བསམ་བློ་མ་བཏང་། ཀློག་དེབ་ཀློག་ཀློག་དེབ་ཀློག་ཀློག་དེབ་ཀློག་ག་ལེ་ག་ལེ་དུས་ཚོད་ལ་ཡར་རྒྱས་ག་ལེ་ག་ལེ་ག་ལེ་འགྲོ། ཟླ་བ་གཅིག་ཞུ་ལ་ཨ་ནི་འཛིན་གྲྭ་མགོ་ཚོས་འགོ་ཚུགས་ར། མགོ་ཚོས་འདུག་རྒན་ལགས་ག་རེ་གསུང་གི་ཡོད་ར། དཔེ་སེམས་པ་དགའ་སོང་ར། མུ་མཐུད་ནས་ཀྱི་སྦྱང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 ་། ཨ་ནི་དེ་དུས་ང་ཚོ་འདི་ཡོད། ཁོང་ཚོ་གི་ཡིག་ཚད་ང་ཚོ་སྤྱི་ཟླ་ལྔ་པ་ལ་ལོ་རྟག་པར་ཡ་ཨེམ་ཆི་ཡ་ཡིག་ཚད་སྤྱི་ཟླ་ལྔ་པ་བྱས། སྤྱི་ཟླ་12པ་དུ་ཁོང་ཚོ་ཡི་གེ་བསླབ་ཀྱི་ར། ཨ་ནི་སྤྱི་ཟླ་12ནས་ཨ་ནི་སྟོང་པ་བཞག་ཡོད། ད་སྤྱི་ཟླ་12པ་དུ་ང་ཚོ་ཉི་མ་རྟག་པར་འཛིན་གྲྭ་འགྲོ། འཛིན་གྲྭ་འདི་ཞོགས་ཀས་ཆུ་ཚོད་5དང་ཕྱེད་ཀ་ལངས། ཆུ་ཚོད་6པ་ལ་ང་ཚོ་ཞོགས་པ་ཆུ་ཚོད་6པ་ནས་ཆུ་ཚོད་དང་པོ་བར་དུ་ཞོགས་ཇ་ཡོད་མ་རེད། ཁ་བོ་ཡོད་མ་རེད། ལམ་སང་འཛིན་གྲྭ་འགྲོ། ཆུ་ཚོད་དང་པོ་བར་དུ་ཁ་ལག་ཡོད་མ་རེད། ཉིན་གུང་ཁ་ལག་ཐད་ཀར་ཉིན་གུང་ཁ་ལག་ཟ་ར། འོ་བྱས་ཨ་ནི་འཛིན་གྲྭ་འགྲོ། ཨ་ནི་ཉིན་གུང་རྒྱབ་སོ་སོ་ཡི་གེ་སྦྱང་ན་འགྲིག་གོ། ཨེ་འདྲ་བྱས། ཨ་འདི་ཞུ་ལ་འཛིན་གྲྭ་ཚར་བའི་མཇུག་ལ་ང་ཚོ་ཟླ་བ་ལྔ་སྟོང་པ་བཞག་དེ་དུས་ཉི་མ་རྟག་པར་ཆུ་ཚོད་4པ་ལ་ཡར་ལངས་དགོས། ཞོགས་པ་ཆུ་ཚོད་4པ་ལངས། ག་ལ་ན་ངའི་མི་ཁ་ཤས་དགོང་དག་ཡག་ག་སྦྱང་འདུག་ང་ཞོགས་པ་ངའི་ཀླད་པ་དེ་ཡག་ག་ལས་ཀ་བྱེད་དོ། ང་ཞོགས་ཀས་རྟག་པར་ད་ཆུ་ཚོད་4པ་ལངས་དུས་སོ་སོ་གཟུགས་པོ་དེ་biological cycle འགྲོ་རང་བཞིན་མ་གཉིད་སད་ཀྱི་འདུག་དགོང་དག་ཆུ་ཚོད་9པ་ལ་ཉལ་ཚར་ད། ཞོགས་ཀས་ཆུ་ཚོད་4པ་ནས་དགོང་དག་ཆུ་ཚོད་9པ་བར་དུ་ཡི་གེ་སྦྱང་བསྡད་དགོས་རེད་ད། ད་མ་བྱེད་རང་བྱེད་ལོ་གཅིག་ར། ལོ་གཅིག་མ་གཞི་དུས་ཚོད་ཡོད་མ་རེད། ཡིག་ཚད་འདི་བཏང་། ཡིག་ཚད་འདི་ད་མཐར་འཁྱོལ་བྱས་ཡིན་ལ་ད་དུས་ཚོད་focus དེ་དུས་ང་ཚོ་ཁ་པར་ཡོད་ད། smartphone དེ་ཆེ་ཁྱེར་ཡོད་མ་རེད། ང་རང་རྡ་རམ་ས་ལ་ནས་ཨེ་འདྲ་བསམ་སོང་ད། ཁ་པར་འདི་ཁྱེར་མེད་ཟེར་ར། དོ་ཕོན་ཡང་ང་ཚོ་ཁ་པར་བཏང་ཐུབ་ཡ་ཡོད་ཅིག་གཞས་ཉན་ཁ་གཞས་ཁ་ཤས་ཤིག་རྗེ་བཙུན་སྒྲོལ་མ་གཞས་ཨོཾ་མ་ཎི་པདྨེ་ཧཱུྃ་བྱས། དེ་ནས་གཞས་རྐང་གཉིས་གསུམ་ཅིག་download བྱས། ཨ་ནི་ཁྱེར་ནས་འགྲོ། ཕར་ལ་སླེབས་དུས་རྒྱ་གར་སློབ་ཕྲུག་ཚང་མ་ཕོན་འདིར་གཅིག་པ་རེད། ཨེ་འདྲའི་ཁ་པར་རྫིག་པོ་དེ་འཁྱེར་མཁན་ཡོད་མ་རེད་བྱས། ཁོང་ཚོ་དངོས་གནས་ཧ་གོ་ལ་ང་ཧ་གོ་མ་སོང་། དེ་འདྲའི་མེད། ང་རང་བསམ་བློ་གཅིག་བཏང་ཁ་པར་རྡོ་གཅིག་འཁྱེར་ནས་འགྲོ་ར། ཨ་ནི་འོ་འདི་བྱས། ཨ་ནི་ཕར་ལ་ཡི་གེ་སྦྱང་སྦྱང་སྦྱང་། ཕར་ལ་ད་ང་ཚོའི་རྒྱ་གར་རྒན་ལགས་ཨེ་འདྲ་दिन रात एक कर दिया ལབ་ར། ཞོགས་ཀས་དང་དགོང་དག་གཅིག་ཟེར་ལབ། ཡི་གེ་སྦྱང་སྦྱང་སྦྱང་། ཞོགས་ཀས་སྦྱང་སྦྱང་དགོང་དག་ཟིན་ལབ་བྱས། འོ་འདི་བྱས། ཨ་ནི་སྦྱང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 ་། ཨ་ནི་དེ་ནས་སྟབས་ཡག་ནི་ངའི་ཀློག་དེབ་ཚང་མ་ཡིག་ཚད་མ་སླེབས་ཡིན་ཟླ་བ་གཉིས་སྔོན་ལ་ངས་ཀློག་དེབ་ཀློག་ཚར་ཤག་ད་ང་དངོས་གནས་བསོད་ནམས་ཆེན་པོ་ད་ཡོད་ཟེར། ག་ཡིན་ཟེར་ན་ར། ང་ལ་ཨེ་འདྲའི་རྒྱབ་སྐྱོར་ག་ལབ་རེད། གའིཌ་བྱེད་མཁན་ལབ་ར། བོད་སྐད་ཐོག་ནས་ག་ལབ། ལམ་སྟོན་བྱེད་མཁན་དེ་འདྲ་བྱུང་མ་སོང་ར། ཡིན་ན་ཡང་ད་སོ་སོ་གིས་ཅིག་ཡི་གེ་སྦྱང་སྡོད་དུས་ར། ད་ལྟ་ཅིག་བྱེད་དུས་ན་ཡང་འདི་གཞུག་གུ་ལ་ག་བྱུང་མིན་ཁོ་རང་ཁོ་རང་ཧ་གོ་འགྲོ་ད། ཅིག་དང་པོ་ཅིག་འགོ་ཚུགས་ར། ད་སོ་སོ་བྱེད་འོར་བྱེད་དུས་འདི་གཞུག་གུ་ལ་ག་བྱུང་ཡོད་མེད་འདི་སོ་སོ་ཉམས་མྱོང་ད་དེ་ལ་ཕར་ཧ་གོ་འགྲོ་འདུག་ར། ཀློག་དེབ་ངས་ཚང་མ་ཀློག་ཚར་ཤག་ད་ཀློག་དེབ་ཚང་མ་ཐེངས་མ་གཉིས་གསུམ་ཀློག་ཚར། ད་ག་རེ་ཡིག་ཚད་བཏང་དུས་དངོས་གནས་competitive ཡིག་ཚད་ཚང་མ་ར་previous year question ངས་དངོས་གནས་རྒྱལ་གསུངས་ས། previous year solve བྱེད་དཔེ་གལ་ཆེན་པོ་རེད། previous year ཡིག་ཚད་question འདི་ཚོ་དྲི་བ་འདི་ཚོ་མ་ལྟ་ན་ཡིག་ཚད་ངོ་མ་ལ་དཔེ་གང་གི་དྲིས། ད་ཀློག་དེབ་ཀློག་ཡོད་ནས་ཁྱེད་རང་དྲི་བ་ག་འདྲ་སླེབས་ཀྱི་ཡོད་མེད། དྲི་བ་དེ་ལ་ལན་ག་འདྲ་རྒྱག་དགོས་མེད་ཧ་མ་གོ་ན་ཡང་གྲུབ་འབྲས་ཐོན་གྱི་མ་རེད། ད་ཡི་གེ་སྦྱང་ཡོད་ད་གྲུབ་འབྲས་ཐོན་གྱི་མ་རེད། ཨ་ནི་ཡང་ང་ཚོ་འདི་ཡོད། དེབ་ཅིག་ཡོད། འདི་ནང་ལོགས་ལ་previous 10 year ར་ཅིག་question paper འོ་རེད། དྲི་བ་ཡོད་རེད། འོ་འདི་ཚང་མ་ཡོད་རེད། ཨ་ནི་ང་ལ་དེབ་ཅིག་ཡག་པོ་ཅིག་རག་སོང་ར། འདི་ནང་ལོགས་ལ་སློབ་ཚན་གཅིག་གཅིག་ནང་ཅིག་ད་ལྟ་བར་དུ་NEET ཧ་ཅིག་ཡོད་ར། ལོ་གསུམ་སོང་གཉིས་ཡོད་ཅིག་དྲི་བ་ག་རེ་སླེབས་ཀྱི་ཚང་མ་ཞིག་དེབ་འདུག་ཀློག་དེབ་ཀློག་ཚར་ར། ངས་MCQ ཚང་མ་solve བྱས་ཡིན་པ། MCQ solve བྱས། ནོར་ན་ང་ག་ཅིག་ནོར་འདུག་ངས་ག་རེ་ཤེས་ཀྱི་མི་འདུག་ཡ་ཕར་རང་འཇགས་འགྲོ། ཨེ་འདྲ་བྱས་དང་པོ་ནས་MCQཚང་མ་སོལ་བྱས། འདི་གཞུག་གུ་ལ་གལ་ཆེ་ཤོས་དེ་ག་རེ་འདུག་ལབ་ན། ང་ཚོ་ཕར་ལའི་བྲི་རི་ཡོད། ཆུ་ཚོད་24ལའི་བྲི་རི་ག་དུས་འགྲོ་ན་འགྲིག་སོ་སོ་ལའི་བྲི་རི་ལ་བསྡད། ཆུ་ཚོད་3རིང་ལ་ད་ཆུ་ཚོད་9པ་ལ་ལའི་བྲི་རི་སླེབས་ན་ང་ཆུ་ཚོད་12བར་དུ་ཁ་ཁུ་ཤིང་མེད་ཡིག་ཚད་ངོ་མ་བཏང་རྒྱུ་ནང་བཞིན་བསྡད་ར། སོ་སོ་ངོས་ནས་ཆུ་ཚོད་9པ་ནས་12བར་དུ་ཀུ་ཤན་པེ་པར་གཅིག་ལེན། ཡིག་ཚད་དངོས་གནས་ནང་བཞིན་ཡིག་ཚད་བཏང་། དེབ་ལྟ་ཡ་ཡོད་མ་རེད། ད་དྲི་བ་གལ་སྲིད་འདྲ་ཤེས་ཆོག་ཡོད་མ་རེད། དྲི་བ་ད་ལྟ་གཅིག་སོལ་བྱས། འདི་ལན་མ་ཤེས་ན་ཡང་ཀློག་དེབ་ཁ་ངོ་བྱས་ན་ཨ་ནི་ད་འདི་ཡིག་ཚད་དངོས་གཞི་གི་ཚོར་བ་འདི་སླེབས་མ་ར། འོ་འདི་ད་པྲེག་ཊིས་ཡིག་ཚད་དངོས་གཞི་ནང་བཞིན་ཆུ་ཚོད་3གང་ལྟར་བཏང་། ཨ་ནི་འདི་ཚར་ན་སོ་སོ་ག་རེ་བཅོས་བྱས། ད་ག་ནོར་ན་ག་ནོར་འདུག་ང་འདི་ལས་ཡག་ག་བརྒྱ་ཆ་ག་འདྲ་ལེན་ཐུབ་འདུག་ཨ་ནི་ད་ང་2019ལ་ཡིག་ཚད་བཏང་ར། 2018 17འདི་ཚོ་ལ་བོད་པ་ཨེམ་ཆི་ལགས་འདི་ཚོ་བརྒྱ་ཆ་ག་ཚོད་ལེན་ཤག་ང་ཚུད་ཡས་ལ་བརྒྱ་ཆ་ག་ཚོད་དགོས་འདུག་ཨ་ནི་དམིགས་ཡུལ་ཆེ་སེམས་དགོས། ད་ང་ཚོ་འགྲོ་ཡོད་ན་ཡིག་ཚད་འདི་བརྒྱ་ཆ་720ནས། 720ནས་ང་ཚོ་བོད་པ་ནང་ལོགས་ལ་བརྒྱ་ཆ་500ལོན་ན་ད་ཚིག་ར་འགྲོ་ཅིག་ཉག་ཅིག་འགྲོ་ཅིག་རེད་ར། ད་ང་རང་ངོས་ནས་བརྒྱ་ཆ་500དེ་ཉག་ཅིག་དམིགས་ཡུལ་ད་ཡིག་ཚད་བཏང་རྒྱུ་ཚང་མ་ང་བརྒྱ་ཆ་500དགོས་ཡོད་ལ་ང་རང་དཀའ་ལས་རྒྱག་དགོས་རེད། ཨེ་འདྲ་བྱས། འོ་འདི་བྱེད་དུས་ར། ཡིག་ཚད་དངོས་གཞི་བཏང་ག་འགྲོ་དུས་དཀའ་ངལ་ཆེ་འཕྲད་མ་སོང་། སེམས་ལ་དངངས་སྐྲག་ཅིག་སྐྱེ་མ་སོང་། ག་ལབ་ན་མེན་ཡང་ཊའིམ་མེ་ནེ་ཇི་མེན་ཊི་དེ་དཔེ་གལ་ཆེན་པོ་རེད། ཡིག་ཚད་དངོས་གནས་ཡོད་སུ་ཤེས་ཀྱི་ཡོད་ན་ཡང་། འདིར་ད་དྲི་བ་ཡ་གསུམ་འདི་ཡོད། 300། དྲི་བ་180ཡོད། སྐར་མ་180། དྲི་བ་གཅིག་ལ་སྐར་མ་1། འོ་ད་ག་རང་རེད། ཨ་ནི་ཡིག་ཚད་ཚར་དུས་ཁྱེད་རང་MCQསོལ་བྱེད་མ་ཚར་ན། ཨ་ནི་ད་ལབ་ས་ཡོད་མ་རེད། ད་ང་འདི་བྱེད་ཁྱེད་རང་ཨེགས་ཀིའུ་སི་དེ་ས་ཡོད་མ། ག་ལབ་ན་ཉི་མ་གཅིག་དེ་ཆུ་ཚོད་3དེའི་ནང་ལོགས་ལ་ཁྱེད་རང་ག་རེ་བྱེད་དགོས་དེ་ལ་གྲ་སྒྲིག་བྱེད་དགོས་ར། འོ་འདི་ང་གཅིག་འདི་བྱེད་མ་སོང་ང་ན་ས་ལ་ལབ་ས་ཡོད་མ། གྲུབ་འབྲས་དེ་གྲུབ་འབྲས་རང་འཇགས་དེ་MCQརེད་བ། འོ་ཕྱིན་ནས་ཡ། འགྲིག་ན་བརྒྱ་ཆ་4རག་གི་རེད། མ་འགྲིག་ན་བརྒྱ་ཆ་1མར་འཐེན་གྱི་རེད། ཨེ་འདྲ་བྱས་ད་སོ་སོ་ངོས་ནས་པྲེག་ཊིས་ལོ་མང་པོ་ཐེངས་མང་ཡིག་ཚད་དངོས་གཞི་ནང་བཞིན་པྲེག་ཊིས་མང་པོ་བྱས་ར། འོ་བྱེད་དུས་ཡིག་ཚད་དངོས་གཞི་ལ་དཀའ་ངལ་ཆེ་འཕྲད་མ་སོང་། སེམས་པ་ལྷོད་ལྷོད་འདུག་དྲི་བ་180ཚང་མ་བྱས་ཚར་སོང་། མར་ཐོན་དུས་ལྷོད་ལྷོད་བྱས་ཐོན་ནས་སི་སང་འགྲོ་བྱས་ཡིག་ཚད་ཚར་དུས། ད་ལྟ་ཁྱེད་རང་གིས་སློབ་སྦྱོང་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ད་ཁྱེད་རང་སྨན་པ་ཐོན་ར། སྨན་པ་ཐོན་ཡ་གི་སྐབས་སུ་ལ་ད་ལྟ་ཚོར་བ་ག་རེ་ཡོད་མེད་དང་། སོ་སོ་སློབ་སྦྱོང་བྱེད་པའི་བརྒྱུད་རིམ་ནང་ལོགས་སོ་སོ་ལ་དངོས་གནས་དྲང་གནས་ད་རྒྱབ་སྐྱོར་སྤྲད་མཁན་ཅིག་ར། འོ་དེ་སུ་རེད། ད་ད་ལྟ་ཚོར་བ་ག་འདྲ་སླེབས་འདུག་ར། དངོས་གནས་ཚོར་བ་ང་རང་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ར། ག་ལབ་ན། དང་པོ་འགྲོ་ཡིན་ན་ཅིག་འཛིན་གྲྭ་12ཐོན་ནས་སློབ་སྦྱོང་སྦྱང་ཡ་གི་གོ་སྐབས་དེ་ཐོབ་མ་སོང་ར། ཐོབ་མ་སོང་ལབ་ནས་ད་ང་རང་ཨ་མ་ལགས་ཕྱི་རྒྱལ་ལ་ཕེབས་དགོས་བྱུང་རེད། ང་ལ་སྤུན་ཀྱག་ཆུང་བ་གསུམ་བཟོས་ར། ད་ང་ནང་ཅིག་གཟིམ་དགོས་ཡ་ཅིག་ཁེལ་རེད། ཨ་ནི་སློབ་སྦྱོང་ང་རང་རོགས་པ་ཚང་མ་མཐོ་སློབ་ཕྱིན། སོ་སོ་མཐོ་སློབ་ཕྱིན་མ་འགྲོ་ཡ་མ་རག་བྱེད་དུས་ཅིག་བློ་ཕམ་འདྲ་བྱུང་ད་ད། ང་ལ་སློབ་སྦྱོང་ཡ་གོ་སྐབས་ཐོབ་མ་སོང་བསམ་དེ་འདྲའི་དཔེ་བློ་ཕམ་ཤུགས་ཆེན་པོ་སྐྱེས་ར། ཡིན་ནའི་མཇུག་ལ་ཡང་གོ་སྐབས་ཐོབ་ར། ཨ་ནི་འདི་ཐོབ་པ་བྱས། འདི་ནས་ཡིག་ཚད་བཏང་ནས་ང་རང་ད་ལྟ་ང་རང་སྨན་ཁང་ལ་ཚུད་པ་ནས་ཕྱིན་ར། མི་ཚེ་འགྱུར་བ་ཐེབས་ལས་ར། ཅིག་སེམས་པ་ནང་ལོགས་ཡིན་ནའི་ཏིས་ཅིག་སྐྱིད་པ་རོ་བྱས། ཅིག་སོ་སོ་མ་འོངས་པ་ལ་དམིགས་ཡུལ་དེ་ཆེ་རུ་ཕྱིན་དང་། ཨ་ནི་ཅིག་རེ་བ་ཡང་ཆེ་རུ་ཕྱིན། ད་ངེད་ཀྱི་མ་འོངས་པ་ཨེ་འདྲ་ཅིག་བྱེད་ཨེ་འདྲ་ཅིག་བྱེད་ལབ་ནས་ཅིག་དམིགས་ཡུལ་དང་དེ་ཚོ་ཅིག་ཆེ་རུ་ཕྱིན་ལས་ར། འདི་དང་མ་ཟད་སྨན་པ་ད་ལྟ་ང་རུ་ན་ད་ལྟ་ཨེམ་ཆི་ཆ་ཚང་རེད་ད། ཡིན་ན་ཡང་དངོས་ནས་ང་སློབ་སྦྱོང་སྦྱང་བའི་རིང་ཁོ་ར་ལ་ནད་པ་མང་པོ་ལ་ང་རོགས་པ་བྱེད་ཐུབ་སོང་ར། ཅིག་ང་ཚོ་དེ་འདྲ་མང་པོ་ལ་ད་ང་ཚོ་བོད་ནས་ཕེབས་ཀྱི་ཡོད་ན་ཧིན་དི་སྐད་ཤེས་ཀྱི་མི་འདུག་སྨན་ཁང་ལ་ཕེབས་དུས་སྐད་སྒྱུར་དེ་དཀའ་ལས་ཞེ་པོ་ཡོད། འོ་དེ་དུས་གུས་ཞབས་ལ་འགྲོ་ཨེམ་ཆི་ལགས་འདི་ཁོ་རང་ནད་པ་ཅིག་དཀའ་ངལ་ག་རེ་ཡོད་ཕར་བཤད་སོང་ཨེ་འདྲ་འགྲོ་རོགས་པ་བྱས་ར་སོང་ར། ཨ་ནི་ད་ཚོར་བ་ལབ་ན་སྐྱིད་པོ་འདུག་རྒྱབ་སྐྱོར་སྤྲད་མཁན་སུ། ཨ་ནི་རྒྱབ་སྐྱོར་སྤྲད་མཁན་ལ་རྒྱབ་སྐྱོར་སྤྲད་མཁན་ད་ཡོད་པ་ར། ག་ལབ་ན་རྒྱབ་སྐྱོར་མེད་ན་སོ་སོ་གཅིག་པུ་ཡིས་ད་དེ་འདྲ་མང་པོ་བྱེད་ཐུབ་མ་ར། ང་འགྲོ་ན་རྒྱབ་སྐྱོར་ཆེ་ཤོས་ད་ང་རང་ཨ་མ་ལགས་ཡིན་ར། ཨ་མ་ལགས་མོ་རང་ཆུང་དུས་ནས་ད་དཀའ་ལས་མང་པོ་བསྐྱོན་ར། ཨ་མ་ལགས་མོ་རང་གཅིག་གི་སྤུ་གུ་བཞི་ལྟ་རེད། ཨ་ནི་ཨ་མ་ལགས་མོ་རང་སློབ་སྦྱོང་མེད་ན་ཡང་ག་དུས་ནས་ང་ཆུང་དུས་ནས་སློབ་གྲྭ་བཏང་ཡ་ད་ཨ་མ་ལགས་མོ་རང་མ་ཆད་ནས་བར་བཏང་ར། ཆུང་ཆུང་ནས་དབྱིན་ཇི་སློབ་གྲྭ་ལ་བཏང་རེད། འདི་ནས་ད་ག་རེ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཨ་མ་ལྷ་ལྕམ་ཀུ་ཤ་ལགས་བཀའ་དྲིན་TCVཡོད་རེད། TCVལ་སློབ་སྦྱོང་སྦྱང་ཡ་གོ་སྐབས་བྱུང་རེད་ར། ཨ་ནི་ཨ་མ་ལགས་གཅིག་ཡིན། དེ་ནེགསི་གཙོ་བོ་གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་ཡིན་པ་ར། ད་སྐྱབས་མགོན་རིན་པོ་ཆེ་མེད་ན་ཨ་ནི་ང་ཚོ་རྒྱ་གར་གཞུང་གིས་བོད་གཞུང་ལ་སྨན་ཁང་ནང་ལོགས་སིཊ་སྤྲད་ཡོད་རེད་བསམ་གྱི་མི་འདུག་ར། ང་ཚོ་རོ་ཡིན་ན་སློབ་སྦྱོང་འདི་གམ་ཅིག་བྱས་ནས་སྨན་པ་ཡི་སིཊ་ཅིག་ཐོབ་པ་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ར། ཨ་ནི་དེ་ནས་ང་རང་རོགས་པ་ངའི་བོའི་ཕྲེན་ལས་ར། ཁོ་ཡ་སྙིང་རྗེ་རོགས་པ་མང་པོ་བྱས་ཡོད། ག་ལབ་ན་ད་ང་ལ་ཨེ་འདྲ་ཡོད་མ་རེད། ཨ་ཁུ་ཨ་ཞང་ཅིག་མི་རྒན་པ་ང་ལ་ལྟ་མཁན་ཡོད་མ་རེད་ར། ཨ་ནི་ང་རང་ལོ་གཅིག་ཡི་གེ་སྦྱང་ག་འགྲོ་དུས་ཁོ་རང་གིས་ངའི་སྤུན་ཀྱག་ཆུང་བ་ཚང་མ་ལྟ། ནང་མི་ལྟ་བྱས་རེད། རྒན་ལགས་འདི་གི་བྱང་ཆུབ་རྒྱལ་མཚན་ངོ་ཤེས་ཀྱི། TNSA ཡ་ད་ནིའུ་ཌའི་རེག་ཊར་བྱས་ད། ཁོ་རང་ངའི་རོགས་པ་རེད། ཁོ་རང་གི་ནང་སེམས་ང་ཡི་གེ་སྦྱང་ག་འགྲོ། ད་ཡང་ཡི་གེ་སྦྱང་ག་འགྲོ་དུས་ཀོ་ཅིང་ཨིན་སི་ཊི་ཊུཊ་ལ་ཨེ་འདྲ་ཅིག་དགོས་དོ། འགན་ལེན་ཅིག་དགོས་དོ་ཡང་། ཅིག་ཧོ་སི་ཊེལ་ལ་འཛུལ་ནས་རེད། སློབ་སྦྱོང་སྦྱང་ས་ཨིན་སི་ཊི་ཊུཊ་གསར་པ་འཛུལ་ནས་འགན་ལེན་ཅིག་དགོས་དོ། ད་འགན་ལེན་ཡོད་མ་རེད། ཁོ་ཁྲིད་དེར་ཅོ་ཅོ་རེད་ལ། སྨན་ཁང་ཡང་ང་ཚོ་ད་ལྟ་ང་རང་སྨན་ཁང་ལ་ཡང་དང་པོ་སོ་སོ་གསར་པ་འཛུལ་དུས་མི་རྒན་པ་ཅིག་དང་སོ་སོ་འགྲོ་དང་མཉམ་པོ་ཅོ་ཅོ་ཡིན་ལ་ནི་འགྲོ་ད་ཚང་མ་ལས་ཀ་ཚང་མ་བྱེད། ཨ་ནི་ག་རེ་ཡིན་ནས་ད་ཅིག་དཀའ་ངལ་ཡོད་ན་ཁོ་རང་གིས་འགན་འཁྱེར་ད་འོ་འདི་ཅིག་རྒྱབ་སྐྱོར་ཡག་པོ་བྱེད་ལབ་ཡ་ར། ཨ་ནི་ཁྱེད་རང་འགྲོ་བས་ན་ད་ཆུང་ཆུང་སྐབས་སུ་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་འདྲ་བོ་དང་བོད་པ་སློབ་གྲྭ་ནང་ལོགས་སློབ་སྦྱོང་བྱས། ཨ་ནི་ད་ལྟ་ཡང་རྒྱ་གར་གྱི་མཐོ་སློབ་ཅིག་ནང་ལོགས་ནས་སློབ་སྦྱོང་ཡུན་རིང་མོ་བྱེད་དུས་ཙམ་པ་ཨ་ནི་བོད་པ་དང་རྒྱ་གར་གཉིས་ཀྱི་སློབ་ཕྲུག་ཚོ་གི་སློབ་སྦྱོང་བྱེད་སྟངས་དེ་འདྲའི་གི་ཁྱད་པར་འདྲ་བོ་མཐོང་གི་རེད། ཨོ་ཁྱད་པར་འདུག་ཁྱད་པར་དཔེ་ཆེན་པོ་ཡོད་རེད། སྤྱིར་བཏང་ནི་ང་ཚོ་བོད་པ་དེ་ཚོ་གི་ད་སློབ་སྦྱོང་སྦྱང་ཡ་གི་ཅིག་སི་ཊེན་ཌར་ལབ་ནས་གནས་ཚད་ཅིག་ཡོད་ར། ང་ཚོ་བོད་པ་སློབ་ཕྲུག་གི་སློབ་སྦྱོང་ད་ཨི་ཀམ་མང་པོ་ཡི་གེ་མང་པོ་སྦྱང་གི་མི་འདུག་ར། རྒྱ་གར་ནང་བཞིན་རྩིས་རྒྱག་ན་ར། ཡིན་ན་ཡང་ད་ང་ཚོ་བོད་པ་དངོས་གནས་བསོད་ནམས་ཆེན་པོ་ར། གལ་སྲིད་རྒྱ་གར་ནང་བཞིན་དེ་འདྲའི་མང་པོ་དཀའ་ལས་མ་བརྒྱབ་ནས་འདི་གི་ད་དཀའ་ལས་50%ཞིག་བརྒྱབ་ནས་ར་ང་ཚོ་ལ་དཔེ་སློབ་སྦྱོང་སྦྱང་ཡ་གོ་སྐབས་ཡག་པོ་འདུག་ང་ཚོ་ལ་ད་སི་ཀོ་ལར་ཤིབ་ཡིན་ནའི་རེད། ང་ཚོ་བོད་པ་ལ་རང་བཙན་མེད་ན་ཡང་ཡིན་ནའི་གོ་སྐབས་དེ་ཚོ་དཔེ་སི་ཀོ་ལར་ཤིབ་ད་ང་ཚོ་ཤེས་རིག་ལས་ཁུངས་ཡོད་རེད། དེ་ནང་བཞིན་སི་ཀོ་ལར་ཤིབ་གནང་མཁན་མང་པོ་ཡོད་ར། ད་འོ་འདི་ཚོ་བཀའ་དྲིན་ཆེ། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེ་ནས་སློབ་སྦྱོང་སྦྱང་ཡ་འདོད་པ་ཡོད་ན་ཨ་ནི་ད་གོ་སྐབས་དཔེ་ཡག་པོ་འདུག་ལབ་ར། ཡིན་ནའི་ད་ཁྱད་པར་དངོས་གནས་ལབ་ན་ར་ད་ང་རོ་ཡིན་ན་ལོ་གཅིག་གཉིས་ཀྱི་ར་ཇ་སི་ཐན་ཨེལ་ཨེན་ཀོ་ཊ་ལབ་རྒྱ་གར་གྱི་ཀོ་ཅིང་ཨིན་སི་ཊི་ཊུཊ་ཆེ་ཤོས་རེད། འོ་འདི་ལ་ལྟ་དུས་རྒྱ་གར་དེ་ཚོ་ཉིན་མཚན་མེད་པ་ཡི་གེ་སྦྱང་གི་རེད་ད། ད་ཁོང་ཚོ་ཡི་གེ་དེ་འདྲའི་མང་པོ་སྦྱངས་ན་ཡང་གོ་སྐབས་ཐོབ་ཀྱི་ཡོད་མ་རེད། ག་ལབ་ན་རྒྱ་གར་གྱི་མི་འབོར་མང་པོ་བྱས། ཨ་ནི་ཁོང་ཚོ་ལ་ཀེ་ཊ་གོ་རི་ཡང་མང་པོ་ཡོད་ར། ད་ཇེ་ནེ་རལ་ཨེས་ཊི་ཨེས་སི་ལབ། ད་ང་ཚོ་བོད་པ་འདྲ་བྱས་ན་སློབ་སྦྱོང་འདི་ག་མང་པོ་མ་སྦྱངས་ནས་འདི་བརྒྱ་ཆ་ཕྱེད་ཀ་ཞིག་སྦྱངས་ནས་ར། དཔེ་སྲིད་ཡག་པོ་ང་འདྲ་ཡིན་ན་ཨེམ་ཆི་ཆགས་ཡ་འདི་གལ་སྲིད་ང་རྒྱ་གར་ཡིན་ན་ངེད་ཀྱིས་ད་ཡིག་ཚད་བཏང་བའི་བརྒྱ་ཆ་ཤོད་ར་ཕལ་ཆེར་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ར། འོ་ནི་ར་ད་བོད་པ་གི་གནས་ཚད་ཏིས་ཅིག་བོད་པ་གི་ད་སློབ་སྦྱོང་ལ་ཏིས་ཅིག་ཆུང་ཉུང་བ་རྒྱག་གི་འདུག་ཞེས་ངས་ཚོར་གྱི་འདུག་ཡིན་ན་ཡང་ཏིས་སྦྱངས་ན་ཡང་གོ་སྐབས་དཔེ་ཡག་པོ་འདུག་ལབ་ཡ་ཡིན། དེ་ནས་ད་ལྟ་ཁྱེད་རང་འགྲོ་ཡིན་ན་ད་སྨན་པ་གི་སློབ་སྦྱོང་བྱེད་གི་བྱེད་གི་ལ་ཡང་ད་ལྟ་ཀྲང་ཀྲ་གི་འགྲམ་ལ་ཨ་ནི་ཡང་གཞན་ཕན་ཁང་ལབ་ནས་ར་དེ་འདྲས་ཅིག་གསར་འཛུགས་བྱས་འདུག་དེའི་དམིགས་ཡུལ་ག་རེ་མེད་དང་དེ་བཙུགས་དགོས་རྒྱུ་མཚན་ག་རེ་རེད། ད་གཞན་ཕན་ཁང་འདི་ར་ཉེ་ཅི་སྤྱིར་བཏང་ནས་ད་ང་རང་མི་ཚེ་སྙིང་པོ་ཅིག་སྐྱེལ་ལབ་ན་ར་ད་ཅིག་མི་འདྲ་ཅིག་ན་ལོ་མང་ད་བརྒྱ་དེ་ཡོད་ར། ད་སྐྱབས་མགོན་རིན་པོ་ཆེ་གསུངས་པ་ལྟར་མི་གཞན་ལ་ཕན་པའི་བྱ་བ་བྱེད་དགོས་རེད་གསུང་གི་ཡོད་ར། ད་ཨ་ནི་ད་ང་རང་ངོས་ནས་སྤྱིར་བཏང་ཆུང་དུས་ནས་བསམ་གྱི་འདུག་ར། མི་ཚེ་སྙིང་པོ་ཅིག་སྐྱེལ་མི་ལ་ཕན་བྱ་བ་བྱེད་ཨེ་འདྲ་ར་སེམས་ལ་བསམ་གྱི་ཡོད་ར། ད་ཡིན་ནའི་ཊ་ཊ་སྨན་ཁང་ལ་ཚུད་དུས་ར། འདི་མང་པོ་ཡོད་ར། ད་ང་ཚོ་སྨན་ཁང་ལ་ནད་པ་ཕེབས་དུས་ནད་པ་ལ་ནད་གཡོག་ཡོད་ར་བ། ང་ཚོ་སྨན་ཁང་ལ་ནད་གཡོག་ཆེད་དུ་བསྡད་ས་འགྲོ་ད་ཁག་པོ་ཅིག་ཡོད་མ་རེད། དཔེར་ན་ཆ་བཞག་རྒྱ་གར་འགྲོ་ཡིན་ན་ར། ནད་པ་ནང་ལོགས་ཡིན་ན་དགོང་དག་ཆེད་དུ་སོ་སོ་གདན་ཀྲབ་ཀྲབ་ཞིག་འཁྱེར་འདིར་ཅིག་གདན་སོབ་སོབ་ཅིག་ཡོད་འོ་དེ་ཀྲབ་ཀྲབ་ཞིག་འཁྱེར་འདིར་འོ་དེ་བཏིང་གི་རེད། ཨ་ནི་ལམ་ཁ་གི་ཟུར་ལ་ཁོ་ར་གདན་བཏིང་ཨེ་འདྲ་ཞིག་ཉལ་གི་རེད། ཨ་ནི་ད་བོད་པ་འགྲོ་ཡིན་ན་ར་ཨ་ནི་ད་རྒྱ་གར་ཡིན་ན་འགྲིག་གི་རེད། ད་ཁོང་ཚོ་སྡུག་རུས་འཁྱོག་པོ་དང་ད་ང་ཚོ་བོད་པ་ཡིན་ན་འདི་ལས་དཀའ་ལས་མང་བ་ཚོར་གྱི་རེད་བསམ་གྱི་འདུག་ར། འདི་དང་མ་ཟད་ད་ངས་ནམ་རྒྱུན་འཛིན་གྲྭ་ང་ཚོ་ཞོགས་ཀས་རྟག་པར་ཆུ་ཚོད་10་པ་ལ་སྨན་ཁང་འགྲོ་གི་རེད། ངས་མང་པོ་མཐོང་གི་རེད། འདི་དང་མ་ཟད་ང་རང་ལོ་རིམ་ད་འདི་ཚང་མ་ལོ་རིམ་དང་པོ་ནས་མཐོང་སོང་། ང་2019་ནས་མཐོང་བསྡད་ཡོད་རེད། དཀའ་ངལ་དེ་འདྲས་ཅིག་ཡོད་ངས་མཐོང་སོང་ར། ལོ་རིམ་དང་པོ་གི་མཐའ་མ་དེ་བ་ལ་ངའི་རོགས་པ་གི་པཱ་ལགས་ནད་པ་ཆགས་ས། ད་ཀེན་སར་ནད་པ་ཆགས་རེད། འདི་དུས་ང་ཊ་ཊ་སྨན་ཁང་ལ་བསྡད་དགོས་ཁེལ། འདི་དུས་ང་རང་ད་ཧོ་སི་ཊེལ་བསྡད་ཀྱི་ཡོད་ར། ཡིན་ནའི་ད་ངའི་རོགས་པ་ལ་བསྡད་ས་ཡོད་མ་རེད། དགོང་དག་པཱ་ལགས་ནད་པ་རེད། ཨའི་སི་ཡུ་ལ་ཡོད་རེད། ནད་གཡོག་ལ་བསྡད་ས་མི་འདུག་དགོང་དག་ག་འདྲས་ཉལ་དགོས་རེད་ཧ་གོ། ད་ངའི་ངོས་ནས་དཀའ་ངལ་མཐོང་བསྡད་ཡོད་རེད། དེ་དང་མ་ཟད་ནེགསི་ཁ་ཡོད་ལག་ཡོད་ལ་ང་རང་ད་ཉམས་མྱོང་ཅིག་བསགས། ད་དཀའ་ངལ་ག་ནད་གཡོག་ལ་ག་ཚོད་དཀའ་ངལ་ཡོད་མེད་ཅིག་ངས་མཐོང་རེད། འདི་གཞུག་གུ་ལ་ཡང་འདི་ཅིག་བྱས། འདི་དུས་ངས་བསམ་སོང་། ད་ནད་གཡོག་ཆེད་དུ་བསྡད་ས་ཅིག་ཡོད་ན་ཡག་ག་ལ་བསམ་སོང་ར། བོད་པ་ཆེད་དུ་ཅིག་བསྡད་ས་ཅིག་ཡོད་ན་ཡག་ག་ལ། ཨ་ནི་ནད་གཡོག་གཉིས་ཡོད་ན་གཅིག་ངལ་གསོ་བརྒྱབ། གཅིག་གིས་ལྟ། ཡང་ཆུ་ཚོད་ཁ་ཤས་ཅིག་ནད་གཡོག་གཞན་པ་དེ་ངལ་གསོ་བརྒྱབ་ལྟ་ཡ་ཡོད་རེད་བ། འདི་དང་མ་ཟད་ཁ་ལག་འགྲོ་བཞིན་ནས་ད་བོད་པ་ཡིན་ན་ང་ཚོ་ཅིག་རྩམ་ཐུག་གཏོང་གི་རེད། ཡང་རྒྱ་གར་ཁ་ལག་དེ་ཅིག་འབྲས་དང་དཱལ་དེ་འཕྲོད་པོ་ཡོད་མ་རེད་བ། གཟུགས་པོ་གསོ་ཡ་ཆེད་དུ་ཅིག་ད་བྱ་ཤ་གི་སུབ་དགོས་ཡིན་ནའི་རེད། ག་རེ་ཡིན་ནའི་དེ་ཚོ་ཅིག་ཐབས་སྐྱོ་བཅོས་ན་ཡང་བོད་པ་ཁ་ལག་བཟོས་ཆོག་ཆོག་ཡོད་ར། ཡང་ན་ཁ་ཤས་མེག་ལོར་ནས་ད་ག་བ་ཡིན་ནའི་སྐྱེལ་ཡ་ཡོད་རེད། ཡིན་ནའི་ད་ཅིག་གལ་སྲིད་རོགས་པ་མེད་ན་སྐྱེལ་མཁན་རོགས་མེད་ན་སོ་སོ་ཅིག་བཟོ་ས་འགྲོ་བྱེད་དང་ཉལ་ས་འགྲོ་བྱེད་ན་ཡག་པོ་འདུག་བསམ་སོང་ར། འདི་གཞུག་གུ་ལ་ངེད་ཀྱི་ཡང་ཕ་ཡུལ་གཅིག་པ་ཅིག་གི་འོན་ལ་སྤུ་གུ་སྐྱེས། ཨ་མ་ལགས་ལ་སྤུ་གུ་སྐྱེས་ར། དེ་དུས་ཉི་མ་10་སྨན་ཁང་ལྷག་ད་ཀོ་རོ་ན་ད་དེ་དཀྱིལ་མ་དུས་ཚོད་དེ་རེད། སྙིང་རྗེ་ཨ་མ་ལགས་དེ་གི་ཁྱོ་ག་ཡོད་ར། ཁོ་རང་ཉི་མ་10་གཟུགས་པོ་འཁྲུད་མེད་ལབ་ཟེར་ར། ད་དཔེ་དཀའ་ལས་འདུག་གཟུགས་པོ་འཁྲུད་ས་མི་འདུག་ཞལ་ལག་དེ་ཚོ་ད་ང་ཚོ་བོད་ནས་སྐྱོ་ཆེ། ང་ཚོ་བོད་པ་ཡིན་ན་རྒྱ་གར་ཞལ་ལག་དེ་ཉི་མ་10་དེ་འདྲ་རིང་ག་ཟ་ན་གཟུགས་པོ་ལས་བདེ་བོ་མི་འདུག་ཨེ་འདྲ་བྱས་ནས་ད་འོ་འདི་ཡང་དཀའ་ངལ་ཐེངས་མ་གཉིས་པ་མཐོང་སོང་ར། འོ་བཞིན་ད་ཨེ་འདྲ་ཅིག་ཡོད་ན་བསམ་སོང་། ཡག་པོ་མཐོང་སོང་ད། ཉི་མ་གཅིག་འདི་ངེད་ཀྱི་ཕ་ཡུལ་གཅིག་པ་ཨ་ཅག་ཅིག་ཡོད་ཡ། འོ་དེ་སྨན་ཁང་ལ་ངས་རོགས་པ་བྱས་ཡིན་པ། རོགས་པ་བྱེད་དུས་ཨ་ཅག་གིས་ཨེ་འདྲ་ཨ་ཅག་དེ་ང་གཉིས་ཨེ་འདྲ་སྨན་ཁང་ལ་བང་མང་པོ་སྒྲིག་འོ་ད། བང་སྒྲིག་དུས་ངས་ད་ག་ཨ་ཅག་ལ་ང་རང་ཨེ་འདྲ་ཅིག་བསམ་ཚུལ་ཡོད། ཁང་པ་ཅིག་ཡོད་ན་དཔེ་ཡག་པོ་ཡོད་ས་རེད་ན་ཅིག་དཔེ་ཡག་པོ་འདུག་ལབ་བསམ་བློ་དཔེ་ཡག་པོ་འདུག་ལབ། ཁྱེད་རང་སང་ཉིན་བཙུགས་ལབ་ས། མོ་རང་ལ་བུ་དམག་མི་ཅིག་ཡོད། ཁོ་རང་ཚོ་ཡང་ནང་མི་ཨེ་འདྲ་ཡག་པོ་འགྲོ་མ་རེད། ད་ནམ་རྒྱུན་རྐུན་མ་འགྲོ་རེད་ར། ཡིན་ན་ཡང་ད་ཁོ་རང་ངའི་སྦྱིན་བདག་བྱེད་དགོས་ཁྱེད་རང་བཙུགས་ལབ་ས་ར། ལོ་གཅིག་རིང་ག་ཁང་གླ་སྦྱིན་བདག་བྱེད་དགོས་ལབ། འདི་བྱས་ཡ་ཐུགས་རྗེ་གནང་རེད། མོ་རང་གི་ནང་ཆས་ཚང་མ་འཁྱེར་ལས་བྱས་ནི། སང་ཉིན་དེ་འོ་ར་བདུན་ཕྲག་གཅིག་ནང་ལོགས་ལ་མགྱོགས་པོ་མགྱོགས་པོ་གཞན་པའི་ཁང་གཅིག་བཟོས་ད། ཨ་ནི་བྱས་ནས་ཨ་ནི་བསམ་བློ་འཁོར་རེད། ཨ་ནི་རོགས་པ་གཅིག་རག་ནས་ཨ་ནི་གཅིག་བཙུགས་ཐུབ། ཨ་ལེ། དེ་ནས་གཞན་ཕན་ཁང་དུ་གཙོ་བོ་ད་བོད་པ་ཆེད་དུ་ར། དེ་ནང་ལ་ཡང་རྒྱ་གར་དེ་འདྲའི་ནད་པ་བསྡད་ས་དེ་འདྲའི་མ་རེད་ར། འོང་ན་འགྲིག་གོ་ཡིན། མ་རེད་མ་རེད། ངའི་བསམ་ཚུལ་དེ་ད་བོད་པ་རང་ཆེད་དུ་བྱས་ཡང་རྒྱ་གར་ལ་དེ་བསམ་བློ་ཁོ་ར་འཁོར་གི་འདུག་ར། རྒྱ་གར་ཡང་དེ་ཅ་སང་པོ་ཆགས་ཡོད་བསམ་གི་འདུག་ལས་ཀ་བྱེད་པ་ལ་བྱེད་སྟངས་བྱོས་ར། རྒྱ་གར་ལ་བཟོས་ན་དེ་ཅ་སང་པོ་ཆགས་ཡོད་བསམ་གི་འདུག་བོད་པ་གཅིག་པུ་ཧ་ལམ་དེ་རྒྱ་གར་སྡུག་རུ་འཁྱོག་པོ་དང་མཉམ་དུ་ཁོང་ཚོ་ནང་འགྲམ་འགྲམ་མང་ཆེ་བ་ཊ་ཊ་སྨན་ཁང་འགྲམ་འགྲམ་ཡོད་ན་ང་ཚོ་བོད་པ་དེ་ཐག་རིང་ང་ནས་ཕེབས་ཡོད་ད། གོ་པལ་པུར་མེག་ལོར་ཆུ་ཚོད་1་2་ལམ་ཁ་ཡོད་དུས། ཨ་ནི་ད་ད་ལྟ་གཞན་ཕན་ཁང་བཙུགས་ནས་ལོ་གཅིག་གཉིས་ཙམ་འགྲོ་ཚར་ད། དེའི་བརྒྱུད་རིམ་ནང་ལོགས་ལ་དཀའ་ངལ་ཆེ་ཤོས་འདྲ་ག་རེ་འཕྲད་སོང་ཁྱེད་རང་ལ། དཀའ་ངལ་ཆེ་ཤོས་ད་དཀའ་ངལ་དང་པོ་ར་ཁང་པ་རྙེད་དཀའ་ལས་རེད། སྨན་ཁང་བསྡད་ཡོད་རེད། ང་ལ་ཁང་པ་གཅིག་རག་ས་དེ་ཐག་རིང་པོ་རག་ས་ཁང་པ། ནད་གཡོག་དེ་ཚོ་ལ་ཐག་རིང་དྲགས་ན་ཡང་ཁ་ཤས་མོ་ཊ་དང་སྦག་སྦག་མེད་མཁན་དེ་ཚོ་གོམ་པ་རྒྱག་ན་སྐར་མ་20་གོམ་པ་རྒྱག་ཐུབ། དེ་དང་པོ་ཁང་པ་རྙེད་ལ་དཀའ་ངལ་འཕྲད་ཟེར། ད་ཡིན་ནའི་ཁང་པ་གཅིག་རག་ཁང་པ་རག་ཡ་ལ་ཁག་པོ་འདུག་བྱས་བཏང་ནས་ཁང་པ་གཅིག་རག་སོང་། རག་ཚར་བའི་གཞུག་གུ་ལ་ང་རང་ཏིས་ཁང་གླ་སྤྲད་དེ་ལ་ཏིས་དཀའ་ངལ་འཕྲད་ཟེར། ག་ལབ་ན་ང་རང་སློབ་ཕྲུག་རེད། ཨ་ནི་ངའི་ཨ་མ་ལགས་ལ་དེ་འདྲ་ཞུས་ན་ཨ་མ་ལགས་སྙིང་རྗེ་འདོད་པ་འདུག་ར། རོགས་པ་བྱས་ཡིན་ནའི་ཨ་མ་ལགས་མོ་རང་ང་ཚོ་ལ་ད་སྤུ་གུ་ལ་རྒྱབ་སྐྱོར་བྱས་ཨ་མ་ལགས་མ་ཞུ་མེད་དུས་ཨ་མ་ལགས་སྤུ་གུ་བཞི་ལྟ་བ་རེད། ཨ་ནི་ཨ་མ་ལགས་ཡིས་ད་ངའི་འདོད་པ་ཡོད་ཟེར་ནས་ང་ཁྱེད་རང་ལ་དེའི་ཐོག་ནས་དངུལ་ཐོག་ནས་རོགས་པ་བྱེད་ཐུབ་ས་མ་རེད་གསུངས་ཟེར་ཨ་མ་ལགས་ཡ། ཨ་ནི་འདི་བྱས་ཨ་ནི་ཁང་གླ་སྤྲད་འདི་ད་ལོ་གཅིག་རིང་ག་དང་པོ་ཉིད་སྔོན་ནས་གསུངས་པ་ནང་བཞིན་ཨ་ཅག་ལགས་ཅིག་དང་ཁོ་རང་བུ་མོ་རང་གི་བུ་དམག་མིའི་རོགས་པ་བྱེད་ར་བ། ཨ་ནི་འདི་བྱས་འདི་གཞུག་གུ་ལ་ད་ལོ་གཅིག་རྫོགས་དུས་ཨ་ནི་ཁང་གླ་སྤྲད་ཞོར་ར། འོ་དུས་ཏིས་གང་ཁྲིད་དུས་ཡང་ང་སྒོ་ནས་ནད་གཡོག་ཨ་ཅག་ངའི་ངོ་ཤེས་པ་ཅིག་ཨ་ཅག་ཅིག་གི་བུ་ཡང་སྨན་ཁང་བསྡད་པ་ཁྱེར། མོ་རང་གིས་དེ་དུས་ད་འདི་ཁང་པ་དཔེ་ཕན་ཐོགས་འདུག་ཨ་ཅག་མོ་རང་གིས་སྦྱིན་བདག་བྱེད་ཀྱི་གསུངས་ཟེར། མོ་རང་གི་ནང་མི་གིས་ཡང་ཟླ་བ་4་རིང་ང་ཁང་གླ་གནང་རེད། ད་འདི་གཞུག་ལ་དཀའ་ངལ་ཁང་གླ་འདི་ད་འགྲིག་པ་བྱས། ཡིན་ན་ཡང་ད་འདི་པྲོ་ཇེཀ་གསར་པ་འགོ་བཙུགས་དུས་མི་མཁྱེན་རྟོགས་ཉུང་ཉུང་ཡོད་ས་ར། ཡང་ཟླ་བ་ཁ་ཤས་ཁང་པ་སྟོང་པ་ལྷག་ཡི་ར། ཁང་པ་སྟོང་པ་ལྷག་ཨ་ནི་ཅིག་ཁང་གླ་སྤྲད་ཏིས་དཀའ་ལས་ཁག་པོ་བྱས། མི་ཡི་དེ་ངས་མེད་པ་བྱེད་དུས་ར། ད་ང་སྙིང་with a heavy heart ང་ད་སྒོ་རྒྱག་པ་ཁེལ་ཟེར་ར། ཁྱོག་ཟེར་ང་ལ་ང་རང་ཡི་དེ་དུས་ཡིག་ཚད་ཁེལ་བྱེད་དུས་ཨ་ནི་ཅིག་ལས་ཀ་མང་པོ་བྱེད་ཐུབ་མ་ཟེར་ར། སྒོ་རྒྱག་རེད། དཀའ་ངལ་ཆེ་ཤོས་གཉིས་ཅིག་བྱས། ཨ་ནི་ཏིས་དཀའ་ངལ་ཅིག་ག་རེ་འདུག་ལབ་ན། ད་ལྟ་གཞན་པའི་ཁང་འགྲོ་བྱས་ན་ཁང་པ་འདི་ཁོ་རང་བསྡད་དེ་ཡིན་ནའི་ང་རང་འཛིན་གྲྭ་འགྲོ་དགོས་རེད། ཡིག་ཚད་བཏང་དགོས་རེད། ཅིག་ང་རང་ནད་པ་ཅིག་ནད་གཡོག་ཅིག་བསྡད་ཚར་ན་འདི་གཞུག་གུ་ལ་ང་འགྲོ་གཙང་མ་བཟོས་འདི་ངས་བྱེད་ཐུབ་མི་འདུག་ར། ཨ་ནི་ཁོ་རང་ཚོ་ལ་རེ་བ་ཞུས་ཡོད། ཨ་ནི་གལ་སྲིད་ཁྱེད་རང་བཞུགས་པ་ཡིན་ན་བཞུགས། ཨ་ནི་ཚར་དུས་སྐུ་མཁྱེན་གཙང་མ་བཟོས་ནས་ཕེབས་རོགས་བྱེད་ཟེར་ར། ག་ལབ་ན་ཡང་འདི་གཞུག་གུ་གཙང་མ་བཟོས་ངས་སྒོ་ནས་ཅིག་མི་ལོགས་ཀ་མེད་རེད། ང་རང་ཡོང་ཐུབ་མི་འདུག་ཟེར་ལབ་ངས་རེ་བ་ཞུས། མཚམས་མཚམས་མི་དེ་ཅིག་གཙང་མ་མ་བཟོས་ནས་འགྲོ་ཡ་རེད། ཨེ་འདྲ་འགྲོ་དཀའ་ངལ་ཏིས་འཕྲད་ཟེར་ར། ཨ་ནི་གཞན་ད་དཀའ་ངལ་འགྲོ་འཕྲད་མ་སྲིད་ནས་མི་བཞུགས་མཁན་ཚང་མ་ཡིན་ལ་ད་དཔེ་ཕན་ཐོགས་པོ་འདུག་ལབ་ལབ་ཡི་འདུག་ཨ་ནི་ད་ལྟ་བར་དུ་གཞན་ཕན་ཁང་དེ་བརྒྱུད་ནས་ཡོད་ནད་པ་ག་ཚོད་ཟིག་ལ་རོགས་པ་བྱེད་ཐུབ་ཡོད། ད་ལྟ་བར་དུ་ད་ལོ་གཅིག་གི་བརྒྱུད་རིམ་ནང་ལོགས་ལ་ནང་མི་13་ནས་15་མེད་ན་ར། ཨ་ནི་དུས་ཚོད་ལོགས་ཀ་ལོགས་ཤོད། ཁ་ཤས་ཉི་མ་གསུམ་བཞུགས་རེད། ཁ་ཤས་བདུན་ཕྲག་གཅིག་བཞུགས་རེད། ཁ་ཤས་ཟླ་བ་གཅིག་བཞུགས་རེད། ད་ལྟ་ཟླ་བ་གཅིག་ལས་དེ་ཡིན་ཙང་ཨ་མ་ལགས་TCV་ལ་བུ་གཅིག་ནད་པ་ཆགས་བྱས་ཡང་ཨ་མ་ལགས་དེ་ཐག་རིང་པོ་ནས་ཕེབས་ཤག་ཨ་ནི་ཨ་མ་ལགས་དེ་དཀའ་ངལ་མང་པོ་འདུག་ར། ཨ་ནི་ཨ་མ་ལགས་དེ་བཞུགས་དུས་དེ་དུས་ངས་གཞན་ཕན་ཁང་སྒོ་བརྒྱབ་ཚར་ཟེར། ང་རང་ཅ་ལག་ཚང་མ་བསྡུས་ཚར། ཨ་ནི་ཁང་བདག་ལ་ངས་ལབ་ཚར་ར། ད་ཡང་ཨ་མ་ལགས་དེ་བཞུགས་འདུག་ད་ག་འདྲ་བྱེད་དགོས་ན་བསམ་ར། ཡང་ཁང་པ་དེ་རང་ཅག་སྟོང་པར་ད། ང་རང་ངོས་ནས་མགྱོགས་པོ་ཡོང་། ང་རང་ཧོས་ཊེལ་ཡོད་ར། ཧོས་ཊེལ་ནང་ལ་སོ་ཕ་ཅིག་གདན་ཅིག་ཡོད་ར། ཅིག་གདན་སྟབས་ཚིག་ཀྱང་སོ་ཕ་ཆགས་མི་འདུག་དེ་འདྲའི་གདན་ཅིག་དེ་གདན་དེ་མགྱོགས་པོ་མགྱོགས་པོ་འཁྱེར་ནས་འགྲོ། ཧོས་ཊེལ་ནང་ལ་ང་ཚོ་འདི་ཉར་ན་འགྲིག་གོ་ར། གློག་གི་ཞལ་ལག་བཟོ་ཡ་ཅིག་ཨིན་ཌག་ཤན་འོ་འདི་ཡོད་ར། ང་རང་འོ་འདི་འཁྱེར་དེ་ང་ཧ་ཡང་ཡ་གཉིས་བྱས། དེ་ཚོ་ཚང་མ་འཁྱེར། ཨ་ནི་ཨ་ཅག་ལགས་ལ་གཡར། ཨ་ཅག་ལགས་ལ་ནི་ད་ལྟ་རིང་ང་ལ་ཁང་གླ་སྤྲད་དེ་དེ་དཀའ་ལས་ཁག་པོ་ཆགས་དེ་ཚོ། ཨ་ནི་ཨ་ཅག་ལགས་ཁྱེད་རང་གཟིགས་རོགས་བྱེད་ལབ་ན་ཨ་ཅག་འགྲིག་འགྲིག་གསུངས་སོང་ར། མོ་རང་ཟླ་བ་གཅིག་བཞུགས་ད། ཨེ་འདྲ་བྱས་ནས་མི་13་ནས་15་ཙམ་ཞིག་ཡིན། ཨ་ལེ་ལེ། དེ་ད་ལྟ་ད་ཁྱེད་རང་སློབ་སྦྱོང་ད་སྨན་པ་གི་སློབ་སྦྱོང་གང་ཚང་ཚར། སྨན་པ་ཆགས། དེ་འདྲ་ཡིན་པ་སོང་ཙང་མ་འོངས་པ་ད་འཆར་གཞི་ག་རེ། ཨ་ལེ། མ་འོངས་པ་འཆར་གཞི། ང་རང་འཆར་གཞི་ལབ་ན་ར། ཅིག་ ཕྱི་རྒྱལ་འགྲོ་ཡ་ད་དེ་འདྲའི་ང་འཆར་གཞི་མེད་ར། ཨ་ནི་ང་རང་བོད་པའི་སྤྱི་ཚོགས་ནང་ལོགས་ལས་ཀ་བྱེད་ཡ་གི་འདོད་པ་ཤུགས་ཆེན་པོ་ཡོད། གང་ཡིན་ཟེར་ན་ད་སློབ་སྦྱོང་སྦྱང་ཡ་གི་གོ་སྐབས་ཐོབ་མཁན་ཉུང་ཉུང་རེད་བ། ཨ་ནི་ད་གི་ང་འདྲ་བོ་བྱས་ན་ད་སྟབས་ཡག་བྱས་ནས་ང་རང་ལ་ཅིག་རླུང་རྟ་འདྲ་བོ་ཞིག་གྱུར། ད་བསོད་ནམས་འདྲ་བོ་བྱས་ཏིས་ཡོད་ཀྱི་ར། ད་སློབ་སྦྱོང་སྦྱང་ཡ་གོ་སྐབས་བྱུང་ཡོད་རེད། ཨ་ནི་སློབ་སྦྱོང་སྦྱངས་ནས་ངེད་ཀྱིས་མི་ལ་ཕན་ཐོགས་ན་བསམ། ད་ཨེམ་ཆི་ལགས་ཅིག་བྱས་ནས་རེད། ཅིག་ང་རང་འདྲ་བོ་ན་ད་སློབ་ཚན་19་ཡོད། ག་རེ་སྦྱངས་ནས་འགྲིག་པ་ར། དབྱིངས་ཡོད་དེ་ད་ང་ཨ་མ་ལགས་དང་སྤུ་གུ་དེ་ཚོ་ཅིག་འཕྲོད་བསྟེན་ལ་དོ་སྣང་ཡོད་ར། ཡང་མིན་ན་ཨིན་ཇི་ནང་ཞུས་ན་གའི་ནི་ཀོ་ལོ་ཇིསི་ལབ་ར། ཨ་མ་ལགས་དང་བུད་མེད་ཡ་ཅིག་ཨེམ་ཆི་བྱས། ཡང་ན་ང་སྤུ་གུ་ལ་དགའ་བོ་ཡོད་ར། པི་ཌི་ཡ་ཊི་ཤན་བྱེད་དགའ་བོ་ཡོད། ཡང་ན་ང་འདི་དགའ་བོ་ཡོད། ཕོ་རེན་སིག་ཨོ་ཕི་སར་ལབ་ན་དེ་མཁྱེན་གྱི་ཡོད་ན། དེ་པོ་སི་མོར་ཊམ། པོ་སི་མོར་ཊམ་གནང་གི་ད། མི་གྲོངས་ཚར་ན་ཅིག་ཁ་རའིམ་འདྲ་བྱུང་ན་པོ་སི་མོར་ཊམ་ཞིག་ག་ཅིག་ནས་གྲོངས་ན་གྲོངས་པའི་རྒྱུ་མཚན་ག་འདྲས་གྲོངས་དེ་ལ་དབྱིངས་ཡོད་ར། ད་དེ་ཚོ་གསུམ་འདྲ་ཅིག་ད་ནི་ངས་འདི་བྱ་ཤེས། ཨ་ལེ་ཡ་ཡ། དེ་ནས་སྤྱིར་བཏང་ནམ་རྒྱུན་ནས་ཁྱེད་རང་ཡང་ད་ལྟ་སློབ་ཕྲུག་པོ་དེ་འདྲ་ཡང་འབྲེལ་བ་བྱེད་མཁན་དེ་འདྲ་འདུག་སྨན་པ་སྦྱང་ཡས་དེ་ཚོ་ནམ་རྒྱུན་ནས་ལམ་སྟོན་འདྲ་བྱེད་ཀྱི་འདུག་ནམ་རྒྱུན་ཁྱོད་ཀྱིས། ཨ་ནི་ཡང་ཁྱེད་རང་ནང་བཞིན་གྱི་ད་ལྟ་སྨན་པ་བྱེད་དགོས་བསམ་མཁན་དེ་འདྲ་ཡོད་ར། དེ་ཚོ་ལ་དམིགས་བསལ་ག་རེ་ལབ་ཡ་ཡོད་ད་རིང་། སྤྱིར་བཏང་ནས་ད་ལྟ་སློབ་ཕྲུག་ཉིད་ཀྱི་ད་ཇུ་ནི་ཡར་འདྲ་ལབ་ར། ཧ་ལམ་ཨེམ་ཆི་འོ་ར་ཆ་ངའི་སློབ་ཕྲུག་གཅིག་སློབ་ཕྲུག་བཞི་ཞིག་ཡོད། གཅིག་གཉིས་IGMC་ཤིམ་ལ་ལ་ཨེམ་ཆི་ཚུད་རེད། གཅིག་ད་ལོ་རང་ཚུད་རེད། གཅིག་2020་ལ་ཚུད་རེད། ཨ་ནི་ང་རང་མཐོ་སློབ་ལས་བུ་མོ་གཅིག་ཚུད་ཡོད། ཁོང་ཚང་མ་དང་པོ་11་12་ཡིན་དུས་ནས་ང་ལ་འབྲེལ་བ་བྱས་པ་རེད། ཨ་ཅག་ག་འདྲས་སྦྱང་ག་ད་ང་རང་ངོས་ནས་གང་ཐུབ་ཐུབ་ཉིད་ཀྱི་དྲ་རྒྱ་ད་སོ་ཤལ་མི་ཌི་ཡ་གི་བརྒྱུད་ནས་ངས་རོགས་པ་བྱེད་ཡ་གི་འབད་བརྩོན་བྱས་ཡོད་ར། ག་འདྲ་ག་རེ་སྦྱང་འོས་མེད་ནས་འགྲོ་ལབ་ཡོད། ཨ་ནི་འདི་མིན་པ་ད་སོ་སོ་ངོས་ནས་ཅིག་ཨེ་འདྲ་འགྲོ་རེད་ཤག་ད། འཛིན་གྲྭ་12་སློབ་ཕྲུག་ཚང་མ་ཐོན་དགོས་ར། ད་གལ་སྲིད་ཡིག་ཚད་འདི་ཡིག་ཚད་འདི་རང་འཇགས་འདི་ར། སློབ་ཚན་རང་འཇགས་འདི་ར། ཀློག་དེབ་རང་འཇགས་འདི་ར། ད་ང་ཚོ་སློབ་ཕྲུག་བརྗེ་པོ་རྒྱག་དགོས་ར། འཛིན་གྲྭ་12་ཡིག་ཚད་བོར་ཌི་ཨེག་ཛམ་འགྲོ་ཡིན་ན་བོར་ཌི་ཨེག་ཛམ་འདི་ད་ག་རང་འཇགས་འདི་ར། སློབ་ཚན་རང་འཇགས་འདི། སློབ་ཕྲུག་བརྗེ་པོ་རྒྱག་དུས་དུས་ལམ་ཁ་གཅིག་པ་རེད། ད་མི་འགྲོ་མཁན་ལོགས་ཀ་ལོགས་ཀ་བྱས། ད་ང་སྔོན་ནས་ཐེངས་མ་གཅིག་འདིར་འགྲོ་ཚར་དུས་ང་རང་ཉམས་མྱོང་དང་ཡོན་ཏན་ཞིག་རག་ཡོད་ར། འདི་ཡི་བརྒྱུད་ནས་ངས་ཁོང་ཚོ་ལ་ག་ཚོད་གའིཌ་བྱེད་ཐུབ་ཐུབ་ཅིག་ཐབས་ཤེས་ཅིག་ད་སྔོན་བྱས་ཡོད་ར། འོ་འདི་བྱེད་དུས་ཁོང་ཚོ་ལ་ཕན་གྱི་ཡོད་ས་རེད། ད་འབྲས་བུ་ཐོན་གྱི་འདུག་ར། ཨ་ནི་ཅིག་སོ་ཤལ་མི་ཌི་ཡ་གི་ཐུ་རུ་ཡིན་ནའི་རེད། ཡུ་ཊུབ་བི་ཌི་ཡོ་བཟོ་དགོས་ཡིན་ནའི་རེད། ཅིག་ང་རང་ངོས་ནས་ཤེས་རྒྱུ་དང་ཉམས་མྱོང་འདི་ངེད་ཀྱིས་ད་ག་ཚོད་མ་མི་ལ་ལབ་ཐུབ་ཐུབ་ཀྱི་འབད་བརྩོན་ཅིག་བྱས་ཡོད་ར། TCV་སེ་ལ་ཀུའི་འགྲོ་ཡིན་ན་ཡང་ཚན་རིག་གི་སྡེ་ཚན་ཡོད་ར་ཕ་ལ། ཐེངས་མ་གཅིག་ང་བདུན་ཕྲག་གཅིག་གུང་སེང་ར་འདི་དུས་ཕ་སློབ་གྲྭ་ལ་འགྲོ་ཡ་གོ་སྐབས་བྱུང་སོང་། སློབ་ཕྲུག་དེ་ཚོ་དཔེ་འདི་འདུག་ཁོང་ཚོ་སློབ་སྦྱོང་ཡག་པོ་འདུག་དོ་སྣང་ཆེན་པོ་འདུག་དྲི་བ་བསྐུར་གྱི་འདུག་དཔེ་དོ་སྣང་དཔེ་ཡག་པོ་འདུག་སློབ་ཕྲུག་ཚང་མ་ར། ཨ་ནི་ཁོང་ཚོ་ལ་ད་ག་རེ་ལབ་ལབ་ན། ང་འདི་གཅིག་ལབ་འདོད་བྱུང་སོང་། སྤྱིར་བཏང་ང་ཚོ་ད་རྒྱ་གར་ང་ཚོ་བོད་པ་རེད། ཡིན་ནའི་རྒྱ་གར་ལ་སློབ་ཕྲུག་ལེན་ད་རྒྱ་གར་ལ་སློབ་སྦྱོང་སྦྱང་དགོས་ར། ཨ་ནི་རྒྱ་གར་གྱི་ཡིག་ཚད་ཚང་མ་ག་རེ་འདུག་ལབ་ན། ཀློག་དེབ་གཙོ་བོ་འདི་ང་ཚོ་NCERT་ཆགས་དགོས་ར། ང་ཚོ་CBSE board exam བཏང་དགོས་ར་མང་ཤོས་ཅིག་དེ་དུས་NCERT་ཀློག་དེབ་འདི་ད་དཔེ་མི་སྲིད་གལ་ཆེན་པོ་རེད། ཀློག་དེབ་འདི་ཡིན་གཅིག་མིན་གཅིག་ཀློག་དགོས་ར། ཡིག་ཚད་ག་འདྲས་ཅིག་ཡིན་ནའི་རེད། བོར་ཌི་ཨེག་ཛམ་ཡིན་ནའི་རེད། ནིཊ་བཏང་མཁན་ཡིན་ནའི་རེད། ད་ཨེན་ཇི་ནིར་ལ་JEE་བཏང་ང་ཡོད་རེད་ར། ཡིག་ཚད་དེ་ཚང་མ་བཏང་ང་ལ་དང་པོ་ཀློག་དེབ་ཀློག་ཡ་འདི་དཔེ་གལ་ཆེན་པོ་ཆགས་བསྡད་རེད། ཨ་ནི་ད་CBSE་ཡ་ཅིག་འཛིན་གྲྭ་དགུ་པ་10པ་བདུན་པ་ད་ག་ཚོད་སུ་ཡིན་ནའི་ར་ཀློག་དེབ་འདི་ཡག་པོ་ཀློག་ལབ་ར། ཨ་ནི་ཀོམ་པི་ཊི་ཊིབ་ཡིག་ཚད་ག་རེ་ཡིན་ནའི་ར་གལ་ཆེ་ཤོས་དེ་previous year question་ཆགས་བསྡད་རེད། ད་ཧ་ད་བར་དུ་ཡིག་ཚད་འདི་གཅིག་པ་གཅིག་རྐྱང་ཡོད། ལོ་10་རིང་ག་ལ་དྲི་བ་སླེབས་སྟངས་བྱོས་ར། ག་ལབ་ན་དྲི་བ་དེ་ཚོ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་དྲི་བ་བཏང་གི་ར། ང་ཚོ་སློབ་ཕྲུག་བརྗེ་པོ་རྒྱག་དགོས་ར། དྲི་བ་རང་འཇགས་ད། འདི་ཀོན་སེབ་འདི་རང་འཇགས་ར། ཨ་ནི་ད་སྤུ་གུ་སུ་ཡིན་ནའི་ཡིག་ཚད་ཅིག་བཏང་ང་ཡིན་ན་བོར་ཌི་ཨེག་ཛམ་ཡིན་ནའི་རེད། ཀོམ་པི་ཊི་ཊིབ་ཨེག་ཛམ་ག་རེ་ཡིན་ནའི་NCERT་ཡག་པོ་ཀློག་རོགས་བྱེད་ལབ་ར། འདི་གཞུག་ལ་previous year question་ལོ་10་འོ་ཅིག་ལྟ་རོགས་བྱེད་ལབ། ཨ་ནི་ཡིག་ཚད་ག་རེ་བཏང་ནའི་ལས་སླ་པོ་བྱས་ནས་བཏང་ཐུབ་རེད་བསམ་གྱི་འདུག་གཞན་ཡི་གེ་མ་སྦྱངས་ན་ཅིག་སློབ་ཕྲུག་སློབ་ཕྲུག་ལ་ཡང་དཀའ་ངལ་ལོགས་ཀ་ཅིག་ཡོད་སེམས་ལ། ཅིག་ད་ང་ཡི་གེ་སྦྱང་དགོས་ཡོད། ཡང་མ་ཤེས་ན་མ་ཤེས་པའི་དཀའ་ངལ། བརྒྱ་ཆ་ཡག་པོ་མ་རག་ན་འོ་འདི་ཅིག་དཀའ་ངལ་ཅིག་ལོགས་ཀ་ཅིག་ཡོད་རེད་ད། འོ་འདི་ངས་ཤུགས་ཆེན་པོ་ཚོར་འདུག་འདི་ར། འོ་འདི། དེ་ནས་ང་ཅིག་དྲི་བ་བསྐུར་ཡས་དེ་ད་ཚར་སོང་ར། ཡིན་ནའི་ཁྱེད་རང་གིས་ད་ལྟ་བརྒྱུད་ལམ་དེའི་ཐོག་ནས་ཨ་ནི་དམིགས་བསལ་ལབ་ཡ་འདྲ་ཡོད། དམིགས་བསལ་ད་འདི་ཅིག་ལབ་འདོད་བྱུང་ས། ད་ང་རང་གི་ལས་ཆུང་བ་རོ་ཡིན་ནའི་རེད། ད་སུ་ལས་ནས་དམིགས་ཡུལ་ཆེན་པོ་ཅིག་ཟིན་རོགས་བྱེད་ལབ་ར། ཌྲིམ་ལབ་ད་ཨིན་ཇི་ནང་ལོགས་ལ། ཌྲིམ་ག་ཚོད་ཆེ་ཐུབ་ཐུབ་ཅིག་དམིགས་ཡུལ་ག་ཚོད་ཆེན་པོ་ཟིན་ཐུབ་ནས་ར། དང་པོ་དམིགས་ཡུལ་ཟིན་དགོས། དམིགས་ཡུལ་མ་ཟིན་ན་ང་ཚོ་ལག་ལེན་བསྟར་ཡས་དེ་ཡོང་གི་མ་རེད། ད་དང་པོ་སོ་སོ་གཉིད་ལམ་ཅིག་བཏང་དགོས་ར། གཉིད་ལམ་འདི་བཏང་ན་ཨ་ནི་འདི་ལ་དཔག་པའི་འདི་ཅིག་འགྲུབ་པ་ལ་ག་འདྲས་བྱུང་ག་འདྲས་བྱུང་དོ། ལམ་ག་འདྲས་རེད་དོ། ཨ་ནི་འདི་ལ་དུས་ཚོད་བཏང་ར། དམིགས་ཡུལ་ག་ཚོད་ཆེན་པོ་ཟིན་ཐུབ་ཐུབ་ཟིན་རོགས་བྱེད་ལབ། ཨ་ནི་སོ་སོ་ཡིད་ཆེས་བྱེད་དགོས་ཡ་ཅིག་ཡོད་ར། དཔེ་གལ་ཆེན་པོ་མཐོང་གི་འདུག་ དམིགས་ཡུལ་ཆེན་པོ་ཅིག་སེམས་སུ་སོ་སོ་ཡིད་ཆེས་མེད་ན་ཨ་ནི་སོ་སོ་ངས་བྱེད་ཐུབ་མ་རེད། ངས་བྱེད་ཐུབ་མ་རེད་ལབ་ན་ཨ་ནི་ད་དམིགས་ཡུལ་དེ་འགྲུབ་པའི་དཀའ་ལས་ཁག་པོ་ཆགས་འདུག་ར། ག་དུས་སོ་སོ་ཡིད་ཆེས་བྱེད་རོགས་བྱེད་ངས་བྱེད་ཐུབ་རེད་བྱེད་ཐུབ་རེད་ལབ་བྱོས་ར། Nothing is impossible ལབ་ད་སོ་སོ་འདོད་པ་ཡོད་ན་དུས་ཚོད་དང་ཕོ་ཀ་སི་བཏང་ནས་ག་རེ་ཡིན་ནའི་བྱེད་ཐུབ་རེད་ལབ། ཡང་བོད་པ་སློབ་ཕྲུག་ཅིག་ཨེམ་ཆི་སྦྱང་ཡ་འདོད་པ་ཡོད་བྱེད་ན་ར། ག་དུས་ནས་ང་ལ་འབྲེལ་བ་བྱེད་ན་འགྲིག་རེད། དྲ་རྒྱ་ཐོག་ནས་ར། ང་རང་ཡོད་དུས་ཚོད་གང་ཡོད་རོགས་པ་བྱེད་ཡིན་ལབ། ལགས་སོ། ཐུགས་རྗེ་གནང་། ཐེངས་འདིའི་ང་ཚོའི་ལེ་ཚན་འདི་ག་མཇུག་སྒྲིལ་ཡ་ཡིན། རྣམ་པ་ཚོས་ལེ་ཚན་གསན་གཟིགས་གནང་བར་བཀའ་དྲིན་ཆེ།